ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ལྟ་ཞོགས་ཀས་རེད། ད་ལྟ་ང་དེ་ཨོ་པ་ར་ལ་སླེབས་དུས་ཨོ་པ་ར་ལ་ནི་ད་ལྟ་ང་ཚོ་ཧྥ་རན་སི་གི་སྐྱབས་བཅོལ་གྱི་ཤོག་གུ་འབྲི་མཁན་ཡིག་ཆ་འབྲི་མཁན་ཅིག་རང་དེ་ལེན་ཁོ་རྩ་ལ་སླེབས་བསྡད་ཡོད། ད་དེ་བ་གི་ཨོ་པ་ར་གི་གནས་སྟངས་དེ་ད་རེས་ཁ་སང་ག་རེ་ཆགས་བསྡད་འདུག་ཞུ་བ་ཡིན་ན། དྲ་རྒྱ་ནི་ལྟ་ན་སྒོ་རྒྱབ་རྒྱབ་ལ་ར། དྲ་རྒྱ་ནི་ལྟ་ན་སྒོ་ཕྱེ་ཡོད་མ་རེད། ཨ་ནི་སྔ་པོ་ཞིག་སླེབས་དགོས་འདུག་ད་ལྟ་ཆུ་ཚོད་དྲུག་པ་ཡོད་ས་རེད་ཤག་ར། དེ་ནས་ལྟོས་ན་ཡག་པོ་མི་འདུག་ངའི་མདུན་ལ་མི་ཕལ་ཆེར་20་ཙམ་ཞིག་འདུག་ཨ་ནི་ངས་ད་རྒྱབ་ལ་ད་དཔེ་མང་པོ་འདུག་ད་སྤུ་གུ་ཆུང་ཆུང་ཡོད་མཁན་དང་ད་ཕ་མ་དང་སྤུ་གུ་ཡོད་ན་སྤུ་གུ་ཁོ་རང་ཁྲིད་ནས་དེ་འདྲ་བྱས་ནས་སླེབས་ཤག་ར། ད་གང་ཅི། ཨོ་པ་ར་ལ་གནས་སྟངས་དེ་ད་ལྟ་ཆ་ལ་ག་འདྲ་རེད་འདུག་ལབ་པ་ཡིན་ན་ཞོགས་ཀས་སྔ་པོ་ཞེ་དྲག་ཡོང་དགོས་འདུག་རྣམ་པ་ཚོ་ད་ཕྱི་ལོགས་ཀྱི་ཚེ་ལས་དགོས་པ་འདྲ་བོ་དང་། ཡ་ཡིག་ཆ་གཞན་པ་ག་རེ་སྐྱེལ་དགོས་ཡོད་པ་ཡིན་ན་ཡང་། གསར་པ་ཚོ་ལ་ད་རོ། ཨ་ནི་ཡོང་དགོས་ཡོད་ན་སྔ་པོ་ཞེ་པོ་ཅིག་ལངས་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་སྔ་པོ་ལངས་ཅིག་ཆུ་ཚོད་ག་ཚོད་སྔ་སླེབས་ཐུབ་ན་ཡག་པོ་འདུག་རོ། འདི་ལ་ལས་འགྲིག་ཅིག་ཨ་ནི་ཆུ་ཚོད་7་པ་ཏག་ཏག་ལ་ན་ཨང་གྲངས་སྒྲིག་རེད་རོ། ཆུ་ཚོད་7་པ་ཏག་ཏག་ལ་ཨང་གྲངས་སྒྲིག་རེད། ཨ་ནི་ཨང་གྲངས་དེ་ཚད་གཞི་ཉི་མ་གཅིག་ལ་མི་50་གི་ཚད་གཞི་འགྲོ་གི་རེད་ཤག་ཡིན་པ་ཡིན་ན་གང་ཅི་ཆུ་ཚོད་7་པ་ལ། སྔོན་ལ་སླེབས་ཐུབ་པ་ཡིན་ན་ད་ཨང་གྲངས་ཕལ་ཆེར་རག་འགྲོ་གི་འདུག་བ། ཨོ་དེ་འདྲ་འགྲོ་བྱས་ཨ་ནི་ཨང་གྲངས་དེ་རག་ཚར་ནས་ཨ་ནི་སོ་སོའི་ཕྱི་ལོགས་ག་ཡོད་དུ་བ་ག་བ་སྒུག་བསྡད་ན་འགྲིག་གི་རེད། གང་ཅི་ལེན་ཁོ་ཆུ་ཚོད་7་པ་ལ་ཨང་གྲངས་སྒྲིག་ར། ཨ་ནི་ཆུ་ཚོད་9་པ་ཕྱེད་ཀ་མ་གཏོགས་སྒོ་ཕྱེ་གི་མ་རེད། ལེན་ཁོ་ཨ་ནི་དགུ་དང་ཕྱེད་ཀ་སྒོ་ཕྱེ་དུས་ཨང་གྲངས་ཞིག་གསོ་བྱས་ནས་ནང་ལོགས་བཏང་གི་རེད། ནང་ལོགས་བཏང་ནས་ཡང་། ཇི་ལྟར་ལས་ཀ་མ་ཉོ་ར་ར་ལས་ཀྱི་དང་ལང་ས་ཚ་དེ་འདྲ་ཡོད་མ་རེད་ཡ། ནང་ལོགས་བཏང་ནས་ནང་ལོགས་ཡང་སྒུག་བསྡད་དགོས་རེད། ནང་ལོགས་སླེབས་ཚར་ན་ད་འུ་ཚོ་ར་ད་རྐུབ་བཀྱག་སྒང་ལ་བསྡད་དེ་སྒུག་བསྡད་ནས་ཆུ་ཚོད་ཕལ་ཆེར་11་12། དུས་ཚོད་ཟེར་བ་དེ་འགོར་འགྲོ་གི་ཡོད་མཚམས་མཚམས། སོ་སོའི་མི་མང་པོ་གི་རྗེས་ལ་ད་ནང་ང་རང་ད་རིང་མི་20་ཙམ་ངའི་མདུན་ལ་འདུག་བ། ཕལ་ཆེར་ཆུ་ཚོད་དུས་ཚོད་པ་བྱས་ཏེ་ཆུ་ཚོད་11་11་ཕྱེད་ཀ་ཙམ་ཕལ་ཆེར་ཚར་འགྲོ་མིན་འགྲོ་དྲན་གྱི་འདུག་འོ་དེ་འདྲ་འགྲོ་རེད་ཤག་ཨོ་པ་ར་གི་གནས་སྟངས་ད་རེས་ཁ་སང་ནི་སྒོ་ཕྱེ་སྟངས་ཀྱི་ཞིག་ཡོད་ར། འོ་གནས་སྟངས་ཏོག་ཙམ་དེ་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་སྐད་ཆ་དེ་ཚོ་ཡག་པོ་གོ་ཡ་མེད་ཧ་མ་སི་ཏི་ཟང་ཟང་ངེ་རེད་ཤག་འདུག་བ་ལ། དེ་འདུག་བ་ག་རེ། མོ་ཊ་དེ་ཚོ་ཡར་མར་འགྲོ་བྱས་ལམ་ཁ་ཟུར་ལ་ར་བ་དེ་བྱེད་དུས། རྣམ་པ་ཚོ་སྐད་ཆ་དེ་ཚོ་ཡག་པོ་གོ་ཡ་མེད་ཧ་གོ་མ་སོང་། ད་དཔེ་ཆ་བཞག་ན་མི་དེ་ཚོ་ལྟོས་པ་ཡིན་ན་དེ་དུས་ཀྱི་མི་དེ་ཚོ་དེ་འདྲ་འགྲོ་གི་རེད། ངེད་ཀྱི་མདུན་མི་དེ་ཚོ་ར་བ། སྒུག་སྡོད་ས་དེ་རང་རེད། ཨོ་ལྷན་རྒྱས་ད་ཉིན་གུང་དེ་ལས་ད་ལྟ་ནང་ལ་སླེབས་ཚར་ཟིན་པ། ད་ངས་ཨོ་པ་ར་སྐོར་ལ་ཅིག་བཤད་ས་འོ་འདི་ད་རང་རྣམ་པ་ཚོ་རན་དེ་བུ་མེད་འཇོག་ལ་ཡི་ད་ཡང་། རན་དེ་བུ་སུ་མེད་འཇོག་ལ་ཡི་ད་ཨིན་ཊར་བིའུ་བཏང་ངེས་ཡིན་ན་འདྲ་ད་ག་རེ་ཡིན་ན་རོ་ཕྱི་ལོགས་ཀྱི་སི་ལེན་ངེས་ཡིན་ན་འདྲ་ཡང་ཡིག་ཆ་གཞན་པ་སྐོར་ལ་ཅིག་ལས་དགོས་ངེས་ཡིན་ན། རན་དེ་བུ་མེད་ངེས་ཡིན་ན་ཆུ་ཚོད་7་པ་སྔོན་ལ་སླེབས་དགོས་ཀྱི་འདུག་ཆུ་ཚོད་7་པ་ཏག་ཏག་ལ་ནི་ཨང་གྲངས་སྒྲིག་འདུག་ར། དེ་མ་རག་པ་ཡིན་ན་ནང་ལོགས་འཛུལ་ཡ་རག་གི་མི་འདུག་ད་རན་དེ་བུ་ཡོད་པ་ཡིན་ན་སོ་སོའི་ཡིན་གཅིག་མིན་གཅིག་སྔ་པོ་སླེབས་དགོས་གལ་ཡོད་མ་རེད། ཆུ་ཚོད་ག་ཚོད་ལ་ཉིན་གུང་རྒྱབ་ལོགས་ཡིན་ན་འདྲ་ཞོགས་ཀས་ཡིན་ན་ཆུ་ཚོད་ག་ཚོད་རག་པ་ཡིན་ན་འོ་འདི་རང་ལ་ཡོང་ན་འགྲིག་གི་འདུག་ཞུ་ཡ་ཡིན། ལགས་སོ། ཡང་ཟུར་ལ་ཡང་ནི་སྐད་ཆ་ལ་ནི་སྐད་ཆ་དྲི་མཁན་བྱུང་འདུག་ཡང་རན་དེ་བུ་ཡོད་ན་བི་དེ་འདྲ་རེད་པས། ཡང་རན་དེ་བུ་མེད་ན་ནང་ལོགས་འཛུལ་ཐུབ་ཀྱི་འདུག་པས་ལབ་ཡ་དེ་འདྲ་བོ་སྐད་ཆ་རེད་ཤག་ནི། གོང་དུ་ཞུ་བ་ནང་བཞིན་ཡང་ནི་འཛུལ་ཐུབ་ཀྱི་འདུག་ནང་ལོགས་ཡོད། ཆུ་ཚོད་7་པ་སྔོན་ལ་སླེབས་ན་ཆུ་ཚོད་7་པ་ལ་ཏག་ཏག་གྲངས་ཀ་ཅིག་སྤྲད་ཀྱི་འདུག་གྲངས་ཀ་དེ་སྤྲད་དུས། ཡི་ལ་ད་ཁོ་ཚོ་ཉི་མ་གཅིག་ལ་མི་50་ཚད་གཞི་ལབ་ཀྱི་འདུག་ར། ཡིན་ན་ད་རེས་འདྲ་བོ་ཡིན་ན་མི་50་ལས་མང་འདུག་ད་སྤྲད་ཚང་མ་ལ་ཞོགས་ཀས་ལེན་ངེས་ཆུ་ཚོད་7་པ་ལ་ལེན་ངེས། ཏག་ཏག་ལ་སྤྲད་སོང་། དེ་རྗེས་ནས་དཔེ་མང་པོ་ལས་སུ་ད་སྤྲད་མ་སོང་། ཨ་ནི་རན་དེ་བུ་ཡོད་ན་ནི་ཚོ་ལོ་ཨ་ཆེ་འོ་དེ་འདྲ་རེད་ཤག་ལགས་སོ། ཨ་ནི་གཉིས་པ་དེ་སྐོར་ལ་ད་ལྟ་ངེད་ཀྱི་སེ་མིན་སྐོར་ལ་ང་ཚོ་མི་ཤེས་ག་འདྲ་བྱས་ནས་ཨ་ནི་བཟོ་དགོས་ཡོད་མེད་སྐོར་ལ་ཅིག་ཨ་ནི། ཨོ་རེད་ཟེར། འགྲེལ་བཤད་རོབ་ཙམ་ཞུ་དགོས་བསམ་སོང་། རྣམ་པ་ཚོ་མང་པོ་ཅིག་ཧ་གོ་གོ་ར་ཡིན། མང་པོ་ཅིག་ཧ་གོ་ཡོད་ཀྱི་མ་རེད་དྲན་གྱི་འདུག་ར། ག་ཅི་ལབ་ན་ང་ཚོ་སི་ཨེམ་ཡོད་པ་ཡིན་ན་ད་ནམ་རྒྱུན་པེ་རི་སི་ལ་ཡོད་མཁན་ད་ག་བ་ཡིན་ན་ནེ་ཝི་གོ་ལས་ཀ་མེད་མཁན་ཡིན་ན་ནེ་ཝི་གོ་ཆེ་ཆ་དེ་བྱས། དེ་ནི་དེ་འདྲ་འདྲ་བོ་ཅིག་གཞན་པ་ན་ཚང་མ་བྱུང་ན་ཞུ་མི་སེར་གྱི་ཅིག་བེད་སྤྱོད་མེད་འཇོག་སུ་འགྲོ་ཅིག་དེ་འདྲ་ཏུ་ཏུ་ཅིག་ལབ་འགྲོ་གི་འདུག་ཨ་ནི་སི་ཨེམ་ཁོ་ལ་མི་ཤེས་སུ་ལབ་དུས་ཙམ་པ་ཡང་དཀའ་བོ་དེ་གཅིག་པུ་མ་རེད། ད་ལྟ་དེ་རེད། དེ་གཅིག་དེ་རེད། ངས་མི་ཤེས་སུ་འཇོག་གཅིག་དེ་རེད་རོ། ཨ་ནི་ཨ་འདྲ་རེད་ཤག་ཅི་ད་པེ་རི་སི་ལ་སུ་ས་མང་པོ་འདུག་ཨ་ནི་པེ་རི་སི་ཕྱི་ལོགས་ལ་ཡང་ས་ཆ་དཔེ་མང་པོ་ཅིག་ལ་འདུག་ག་ལ་བ་རེད། འོ་དེ་ཚོང་ཁང་དེ་དཔེ་མང་པོ་འདུག་ད་ལྟ་ཚོང་ཁང་མིང་དེ་རེད་ཤག་ལུ་ནེཊ་པུ་ཏུ་སི་ལབ་ཡ་དེ་རེད་ཤག་ལུ་ནེཊ་པུ་ཏུ་སི་རེད་བ། ཨ་ནི་དེ་ག་ལ་པར་བཞག་གོ། དེ་ནས་ང་འགྲོ་བ་ན་ད་ལྟ་ཤ་ཏ་ལི་གི་རྩ་ལ་བཟོ་ཡིན། ཨ་ནི་མི་ཤེས་མ་བཟོ་སྔོན་ལ་ཆ་རྐྱེན་ག་རེ་དགོས་འདུག་ཞུ་བ་ཡིན་ན། ཨ་ལས་དང་པོ་རི་པབ་ལིག་རྩ་ལ་ད་ལྟ་རི་པབ་ལིག་ནས་ མེ་ཊོ་གཉིས་པ་འབབ་ཚུགས་གཉིས་སུ་འགྲོ་བ་ཡིན་ན་མ་ཎི་མོ་1000་སླེབས་ཀྱི་ཡོད། མ་ཎི་མོ་1000་ཐོག་ཁ་ཡར་སྤར་དང་མ་གཞི་ནས་ངའི་ཁ་བྱང་འདི་ལ་བཞག་དགོས་ར། ཁ་བྱང་འདི་རེད། ཨ་ནི་མི་བརྟག་དཔྱད་བྱེད་དགོས་འདུག་མི་བརྟག་དཔྱད་བྱེད་ན་ང་ཚོ་ཧྥ་རན་ཆི་ནང་ལ་ཨོ་ཏོ་ནོ་སི་ལབ་དགོས་ར། མི་བརྟག་དཔྱད་བྱེད་འཇུག་གི་ཨ་ནི་ཡིག་ཆ་དེ་དགོས་ཀྱི་འདུག་ཨ་ནི་དེ་བརྟག་དཔྱད་བྱེད་ཡ་ལ་དེ་མི་བརྟག་དཔྱད་བྱེད་ས་དེ་ལ་མི་བརྟག་དཔྱད་བྱེད་ཡ་དང་ཡང་ན་ཨ་མཆོག་འོ་དེ་གཉིས་ཀ་འདུག་ཨ་ནི་གཉིས་ཀ་ད་གོང་དུ་ཞུ་བ་ནང་བཞིན་ཡང་ཁྱོད་ར་ལ་CMU་ཡོད་པ་ཡིན་ན་རོ། འོ་CMU་གི་རོགས་རམ་ཡོད་པ་ཡིན་ན་ཨ་ནི་དངུལ་གང་དགོས་ཅིག་སྤྲོད་དགོས་མི་འདུག་རིན་མེད་རེད་ཤག་དེ་ཡང་མགྱོགས་པོ་མགྱོགས་པོ་ཚར་གི་འདུག་བརྟག་དཔྱད་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་མི་བརྟག་དཔྱད་བྱེད་དུས་ཙམ་པ་ཨ་ནི། ང་མི་ཤེས་བཟོ་ཡ་ག་ཅིག་ཞུ་གི་འདུག་སྤྲད་རོགས་མི་དེ་མི་ཤེས་བཟོ་ཡ་གི་ཨོ་ཏོ་ནོ་སི་སྤྲད་རོགས་ལབ་པ་རེད། ད་ཧྥ་རན་ཆི་ནང་ལ་ཨོ་ཏོ་ནོ་སི་ལབ་པ་ར། སྨན་པ་ཡིག་ཆ་ཨོ་ཏོ་ནོ་སི་སྤྲད་ལབ་ན་ཨོ་ཏོ་ནོ་སི་སྤྲད་ཀྱི་འདུག་ཨ་ནི་དེ་ཁྱེར་ནས་གང་ལ་ད་ལྟ་དེ་ཤ་ཏི་ལི་ག་ཅིག་གི་ཁ་བྱང་ཅིག་བཞག་དགོས་རེད་བ། འོ་འདི་ལ་འོ་དེ་ཚོང་ཁང་ནང་འགྲོ་བ་ཡིན་ན་ཤ་ཏི་ལི་ག་གི་ནི་སྐར་མ་ཁ་ཤས་མ་ཅིག་སྐར་མ་འཇོག་དགོས་མི་འདུག་རེད་བ། ཨ་ནི་ཁོ་རང་ཚོ་གི་འོ་ཏག་ཏག་བྱས་ནས་ཨ་ནི་མི་ཤེས་བཟོ་བཞག་གི་འདུག་ཨ་ནི་ཉེ་ཆར་འགྲོ་བ་ཡིན་ན་གཅིག་བཟོས་ན་གཅིག་རིན་མེད་བྱས་ནས་སྤྲད་འོང་གི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ད་ལྟ་མི་ཤེས་ཀྱི་མི་དེ་དེ་རེད། Lunettes pour tous ལབ་དེ་རེད་རོ། དེ་མི་ཤེས་ཀྱི་མི་རེད། ཨ་ནི་མི་ཤེས་དེ་ཧྥ་རན་སི་རང་ལ་བཟོ་འཇུག་རེད་ཤག་དཔེ་ཡག་པོ་འདུག་ཨ་ནི་ད་དཔེ་ཆ་བཞག་ན་དེ་ངས་གཅིག་CMU་ཁ་ལ་ནས་ཉོ་འཇོག་བྱས་ར། ད་CMU་ཁ་ལ་རང་འཇོག་བྱས། ཨ་ནི་གཅིག་དེ་དེ་ཧྥ་རི་ལ་བྲིས་འདུག་ཨ་ནི་གཅིག་དེ་མཉམ་དུ་ལ་ཨ་ནི་ཧྥ་རི་བྱས་ནས་བྲིས་འཇོག་རེད། དེ་ནག་པོ་དེ་ཨ་ནི་ཧྥ་རི་བྱས་ནས་བྲིས་འཇོག་རེད། ཨ་ནི་རྣམ་པ་ཚོ་ལ་ག་ལ་འགོར་གི་མི་འདུག་ར། འགོར་བའི་འགོར་གི་མི་འདུག་ད་ཆུ་ཚོད་1-2་ཙམ་མ་ཞིག་འགོར་གི་མི་འདུག་ཁྱོད་རང་ལ་དེ་ཏག་ཏག་ཡོད་པ་ཡིན་ན། ཁྱོད་རང་ལ་དགོས་ཤེས་དེ་ཏག་ཏག་ཡོད་པ་ཡིན་ན་ཨ་ནི་གཉིས་ཀ་ཡང་མི་ལ་བརྟག་དཔྱད་བྱེད་འཇོག་ར་བཟོ་རོགས་ལབ་ན་བཟོ་གི་འདུག་ཡང་དེ་མི་དགོས་དེ་རང་འཇགས་ར། ཁོ་རང་ག་རེ་ཡིན་པ་དེ་སྤྲད་རོགས་ལ། གཞན་པ་དེ་དཀའ་བོ་དེ་ང་ཚོ་དེ་ག་རེ། མི་ཁོ་རང་ཚོ་པའི་ཡ་ཕ་ལ་དེ་མགོ་ནས་མི་བརྟག་དཔྱད་འགྲོ་བྱེད་བྱེད་ཀྱི་འདུག་བརྟག་དཔྱད་དེ་བྱས། དེ་གཞི་བཟུང་ཨ་ནི་མི་ཤེས་དེ་བཟོ་གི་འདུག་ང་འདྲ་བོ་ཡིན་ན་ལམ་སང་ར་བཟོ། དེ་ཅི་གཞན་པ་དེ་དེ་རེད་ད། དེ་རེད། དེ་དཀའ་བོ་དེ་རེད། དཀའ་བོ་དེ་རེད། ཨ་ནི་ཤུགས་ཆེ་པོ་རོགས་ཡོད་མ་རེད། གཙོ་ང་ཚོ་ཁ་པར་འདྲ་བོ་ད་ནི་བརྙན་འཕྲིན་འདྲ་བོ་ད་དེ་ཙམ་པ་རྒྱ་འདྲ་བོ་ད་འདྲ་འདྲ་བོ་རེད། ཨ་ནི་མི་ཤེས་སོ་སོའི་གར་ད་ད་རེ་བྱེད་རོགས་བྱེད་འཇོག་དང་ཨ་ནི་བཟོས་ད་སོ་སོའི་གར་ད་ད་རེ་བྱེད། ང་འདྲ་བོ་ཡིན་ན་དེ་ད་དེ་གཉིས་ད་ཡིན་རོགས། དེ་གཉིས་ད་ཡིན་ད་ག་རང་རེད། ནང་ལོགས་ལ་དེ་གར་དུ་ལོག་ན་མི་ཤེས་ལུས་ས་དེ་བྱས། མི་ཤེས་ཕྱི་ས་དེ་བྱས། འོ་དེ་འདྲ་འདྲ་བོ་ནང་ལོགས་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ཧྥ་རན་སི་ནང་ལོགས་ད་ས་གནས་དཔེ་མང་པོ་ལ་འདུག་ར། ས་གནས་ག་བ་ག་བ་ཡིན་མིན་རྣམ་པ་ཚོ་ལ་ཁྱོད་ཚོ་སྟོན་དགོས་དེ་ཕལ་ཆེར་མཐོང་གི་ཡོད་ཀྱི་རེད། ས་གནས་ག་བ་ག་བ་ཡིན་མིན་མཐོང་གི་འདུག་ཨ། ས་གནས་ཆེ་ཡ་ག་བ་ག་བ་ཡིན་མིན་དེ་ཚོང་ཁང་དེ། དེ་མི་ཤེས་བཙོང་མཁན་གྱི་ཚོང་ཁང་དེ་ལ་ཡིན་ད་འོང་དེ། འོ་མི་ཤེས་སྐོར་ལ་ད་རྣམ་པ་ཚོ་ལ་དེ་འདྲ་འདྲ་བོ་ཡིན་ཡ། ཨ་ནི་རྣམ་པ་ཚོ་མི་ཤེས་བཟོ་དགོས་མཁན་འདྲ་བོ་ཡོད་ན་ཡང་CMU་ཡོད་མཁན་འདྲ་བོ་ཡོད་ན་དེ་བཟོས་བཞག་ན་ཡག་པོ་འདུག་ཞུ་གི་འདུག་ག་ཅི་ལན་ང་ཚོ་དངུལ་སྤྲད་ཉོ་དགོས་མ་རེད་པ་ཡ། འོ་དེ་བྱེད་དུས་ནི་མི་ནད་པ་ཡོད་ན་མེད་ན་གང་ཅི་ང་ཚོ་མི་ཤེས་ཅིག་དགོས་ཀྱི་འདུག་ཨ། དེ་བཞིན་དེ་སྐད་ཆེན་པོ་རོ་ཆགས་སོང་། འོ་འདི་བྱས་ཨ་ནི། ཨ་ནི་ད་རེས་རྣམ་པ་ཚོ་ལ་པེ་རིས་ལ་ཁ་བྱང་གསར་པ་བཞག་དགོས་མཁན་ད་དོ་མི་སིལ་ལབ་པ་ར་ཁ་བྱང་གསར་པ་ཞུ་དགོས་མཁན་དེ་འདྲ་ཡིན་ན་ས་ཆ་དེ་ཡག་པོ་ཡོད་རེད་དེ། ད་ལྟ་ངས་ཁ་བྱང་དེ་ལ་བཞག་གོ 29 rue Tavannes དེ་ར་བ་པེ་རིས་12་ནང་ལོགས་རེད། དེ་ནས་དེ་ཁ་བྱང་བཞག་ས་ཀྱི་ས་ཆ་དེ་རང་རེད། ཨ་ནི་དེ་རང་ལ་དེ་ཕོ་ཊོ་ཀོ་པི་འདྲ་བོ་བྱེད་དགོས་ན་ཡ། པར་ལོག་འདྲ་བོ་ཇོ་ཤུགས་རྒྱག་དགོས་ན་ད་ག་རང་ལ་ཡོད་རེད། རྩ་ལ་ཡོད་རེད། ཨ་ནི་དེ་ནི་Gare de Lyon རྩ་ལ་ར་བ། དེ་རང་ལ་Gare de Lyon ག་རེ་བྱས། ཨ་ནི་སོ་དེ་རྣམ་པ་དང་པོ་ནས་བཏོན་ན་རྩ་རྩ་ཆགས་འགྲོ་གི་རེད། ཨོ་དེ་རྣམ་པ་ཚོ་ལ་ཅིག་གསར་པ་ལེན་མཁན་འདྲ་བོ་དང་ཨ་ནི་ཡང་པེ་རིས་ཕྱི་ལོགས་ནས་ར་བ། ང་སྡོད་ཕྱི་ལོགས་ནས་ཡང་ནང་ལོགས་ལ་སྤོ་དགོས་མཁན་ཟ་མཁན་དེ་ཚོ་ལ་ཡང་གསར་པ་འདྲ་བོ་དེ་འདྲ་ཧ་མ་གོ་མཁན་འདྲ་བོ་ཡོད་པ་ཡིན་ན་ཁ་བྱང་བཞག་ས་དེ་ཡག་པོ་ཞེ་དྲག་འདུག་ཨ་ནི་ལོ་གཅིག་ལ་སྒོར་མོ་30་སྤྲད་དགོས་རེད་ར། ཁ་བྱང་ལ། ཨ་ནི་ད་ག་རང་རེད། ཨ་ནི་ཡི་གེ་ལས་ས་དང་དེ་ཚོ་ཚང་མ་སྟབས་བདེ་པོ་འདུག་ཨ་ནི་དེ་པར་ལོག་པ་དང་ཀབ་དང་ལས་ཁུངས་ཁང་འགྲོ་ས་དེ་ཚོ་ཚང་མ་གཡས་གཡོན་ལ་ཡོད་རེད། ཨ་ནི་ང་དེ་བཞག་ནས་ད་ལོ་4་འགྲོ་འདུག་ཨ། ལོ་4་འགྲོ་འདུག་ཡག་པོ་འདུག་ར། ཨ་ནི་དེའི་སྔོན་ལ་ལོ་གཅིག་སྔོན་ལ་ཁོ་ཚོ་གིས་དེ་བྱས་ས་གསར་པ་བཞག་ས་མེད་ཡ་འགྲོ་བྱས་ཁང་ས། ཨ་ནི་ཉེ་ཆར་ཁོ་ཚོ་དེ་གསར་པ་བཟོས་ལམ་ཁ་དེ་ཚོ་དང་ནང་ལོགས་ཚང་མ་དེ་གསར་པ་བཟོས་བཟོ་བཅོས་བྱས་ཅིག་ད་ལྟ་ཡ་ས་ཆ་འདུག་རྣམ་པ་ཚོ་བཞག་དགོས་ངེས་བསམ་པ་ཁ་བྱང་གསར་པ་ཞུ་དགོས་ངེས་བསམ་པ་ཡོད་པ་ཡིན་ན་ཡ། བཞག་ས་གི་ས་མིག་འདུག་འོ་འདི་བྱས་ནས་ཨ་ནི་ཞུ་གི་ཡོད་པ། ཡ་ཡ་ལགས་སོ། ད་ག་རང་ཡིན་ཚང་མ་ལ། ཨ་ནི་ཕ་གི་ག་གི་དོན་དུ་ཙམ་པ་སོ་ཏི་རྣམ་པ་དང་པོ་བཏོན་ལོ། སོ་ཏི་རྣམ་པ་དང་པོ་བཏོན་པ་ཡིན་ན་ཨ་ནི་དེ་འདུག་ཐག་ཉེ་པོ་ཡོད་རེད། སོ་ཏི་རྣམ་པ་དང་པོ་ནས་ཨ་ནི་ཁ་ཐུག་ཚུར་ཡོང་བ་རེད། ད་གཞན་པ་ད་ལྟ་ད་དེང་སང་ཡང་ང་ཚོ་ཀོ་རོ་ན་ན་ཅིག་ད་ལྟ་དེང་སང་མི་གསར་པ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་ཡ། ཧྥ་རན་སི་ལ་ད་གཞིས་ཆགས་ཚང་མ་ལ་གཅིག་པ་ཅིག་རེད། དེང་སང་ཡང་ཧོ་སི་མང་པོ་སླེབས་ཀྱི་འདུག་ད་ལྟ་དུས་ཚོད་ལ་ཡང་ཏིས་ཧོ་སི་མང་པོ་རུ་སླེབས་ཀྱི་ཡོད་ས་རེད། ངས་གོ་ཚུལ་བྱས་ལ་ར། དེ་བྱེད་དུས་ད་ང་ཚོ་དྲི་བ་ཁ་ཤས་མང་ཆེ་གི་དྲི་བ་ག་རེ་བཏང་བསྡད་ཀྱི་འདུག་ལབ་ན་ར། གཞུང་གི་བདག་པོ་བྱས་བྱས་ཨ་ནི་ཕྱི་ལོགས་མང་ཆེ་གི་ད་ཕྱི་ལོགས་ལ་བཏང་གི་འདུག་ཟེར་བ། ནང་ལོགས་ར་བསྡད་ཀྱི་བཞག་གི་མི་འདུག་དེ་ནས་ཕྱི་ལོགས་འགྲོ་ན་ཡག་རེད། ནང་ལོགས་བསྡད་ན་ཡག་རེད་ལབ་ཀྱི་འདུག་དེ་ནི་ང་རང་བསམ་ཚུལ་བྱས་ན་ཁྱེད་རང་ཚོ་ར་ད་ནང་མི་འདྲ་བོ་དེ་འདྲ་ཡིན་ན། ད་ནི་ཚུལ་བ་ར་ཡང་ནང་མི་དང་ད་དཔེར་ན་དཔེ་ཆ་བཞག་ན་ནི། ཁྱོ་ག་ངོ་ལ་ཡོད་པ་ཅིག་སྐྱེ་དམན་དང་སྤུ་གུ་རྗེས་ལ་འཐེན་རྒྱུ་རོགས་ཡིན་ན་སྐྱེ་དམན་སྤུ་གུ་ཚང་མ་ཕྱི་ལོགས་བཏང་བ་ཡིན་ན་ཡང་ཁོ་རང་ཚོ་ག་བྱས་ན་འདི་ཁ་པོ་རོགས་ཆགས་འོ་ར་ར། ཨ་ནི་ཨ་འདྲ་འདྲ་བོ་བྱས་ཡ་སོ་སོའི་ཁ་ཤས་རོགས་ཡིན་ན་འདི་ཡ་ཕྱི་ལོགས་ག་བ་བཏང་ན་དེ་རང་ལ་འགྲོ་ན་ཡག་ཤོས་རེད་དྲན་གི་འདུག་ག་ཕྱིན་ལ་ན་ཕ་ག་བ་ལ་འགྲོ་བ་ཡིན་ན། འགྲོ་བ་ཡིན་ན་གཞུང་གི་ཨོ་ཕིས་ལ་སོགས་པ་དེ་ནི་སོ་ཤོ་ཡོད་རེད། ཐོན་ཐག་ཡག་རག་གི་རེད། ཨ་ནི་ཡིག་ཆ་དེ་ཚོ་འབྱོར་བ་ཚར་གི་རེད། ཨ་ནི་སློབ་གྲྭ་འགྲོ་དགོས་ན་འགྲོ། ཡིག་ཆ་ཚང་མ་ཚར་སོང་ན་ཨ་ནི་སོ་སོའི་འདི་ཉིད་མ་འགྲོ་ན་ཨ་ནི་ཚུར་བོད་ཤ་ནང་གི་ཁོ་ཡིན་གཅིག་མིན་གཅིག་ཕར་བསྡད་ཤོག་ལབ་ངེས་ཡོད་མ་རེད། འོ་དེ་ཕྱིན་ནས་དེ་འདྲ་འདྲ་བོ་ཅིག་བྱུང་འདུག་བྱུང་སོང་། ཨ་ནི་ཁ་ཤས་ཡང་འདྲ་འདུག་ད་ག་ལབ་དགོས་རེད། ད་པེ་རི་སི་ཡ་དེ་མང་པོ་ཡོད་རེད་བ། རྫོང་མང་པོ་ཡོད་རེད། པྲི་ཕེག་ཅར་མང་པོ་ཡོད་རེད། གཙོ་བོ་པྲི་ཕེག་ཅར་ལ་རེད་ཤག་པྲི་ཕེག་ཅར་ཁ་ཤས་ད་ང་ཚོ་གི་ཁྱོད་རང་ཕྱི་ལོགས་འགྲོ་དགོས་ཡོད། ཡིན་གཅིག་མིན་གཅིག་ཁྱོད་རང་ལ་དཀའ་ངལ་ཡོད་རེད། བསྡད་ས་མེད་ལབ་དགོས་རེད། ཨ་ནི་ཕྱི་ལོགས་འགྲོ་བ་ཡིན་ན་ང་ཚོ་གི་ཁྱོད་རང་ལ་མཐུན་རྐྱེན་ཚང་མ་སྦྱར་གི་རེད། རོགས་པ་བྱེད་ཀྱི་རེད། གལ་སྲིད་ཕྱི་ལོགས་མ་འགྲོ་བ་ཡིན་ན་ང་ཚོ་གི་ཁྱོད་རང་ལ་མཐུན་རྐྱེན་སྦྱར་གི་མ་རེད། ཁང་པ་ད་ག་བ་སྤྲད་ཀྱི་རེད་ར། ཕྱི་ལོགས་འགྲོ་ན་ཁང་པ་ད་ཚང་མ་ཡོད་ལབ་དགོས་རེད་བ། ཨ་ནི་ཁང་པ་ད་ག་བ་སྤྲད་ཀྱི་རེད། ཨ་ནི་ང་ཚོ་ཨོ་ཕི་ཡོད། ཨོ་ཕི་ངོ་མེད། མེད་འོ་དེ་འདྲ་ཞུ་མཁན་དེ་འདྲ་འདུག་ཡིན་ན་ཚང་མ་དེ་འདྲ་རེད་མི་འདུག་ཡ། པྲི་ཕེག་ཅར་ཁ་ཤས་ཀྱིས་སོ་སོའི་ངོ་ཤེས་པ་འདྲ་དེ་འདྲ་ཡིན་ན་ཕྱི་ལོགས་ག་བ་འགྲོ་ལབ་ན་མ་འགྲོ་བ་ཡིན་ན་ཡང་ཨོ་ཕི་པ་ཆ་རང་ཉིད་དེ་འདྲ་འདུག་འོ་དེ་ལ་རིགས་གཉིས་འདུག་ཞུ་བ་ཡིན། གང་ཅི་སོ་སོའི་ལྕགས་པོ་ཅན་དེ་ད་ཕྱི་རྒྱལ་ལུང་པ་ལ་དེ་བྱེད་ཡ། སོ་སོའི་ཕྲུ་གུ་བྱེད་ཡ་ནི་སོ་སོའི་དེ་སི་ཁ་སང་པོ་བྱེད་ཕ་སི་སྐད་ཆ་འདྲི་ཡ་དང་ཨ་ནི་ཁ་སང་པོ་བྱེད་ཡོད་པའི་སྐད་ཆ་མ་རེད་ཤག་ད་འདྲེ་འགྲོ་གི་རུ་ཤོར་འགྲོ་འདྲེ་ཨ་ནི་དེ་སི། ད་ཡིན་གཅིག་གི་ལ་མ་སོང་ན་ང་ཚོ་ཉོག་ཏོག་ལས་ཟེ་འགྲོ་བསྡད་བསྡད་ན་ཡོ། ཨ་ནི་ཡིག་ཆ་ཟླ་བ་གཅིག་ནང་ལོགས་ཚར་དེ་སོང་ཡ་མང་པོ་གོ་ཡ་ལ་སོགས་པ་ད་ཨ་ནི་མགོ་ཉོག་པོ་ཆགས་འདྲ་བོ་དོ་ཡ། ཨ་ནི་སོ་སོའི་སེ་པུ་སྟོག་པོ་ཆགས་འདྲ་བོ། བློ་ཚ་བོ་ཆགས་འདྲ་བོ། ཨ་ནི་སེམས་པ་སྐྱོ་བ་འདྲ་བོ་འདྲ་མང་པོ་ཆགས་ཡོད། ད་ཕྱི་རྒྱལ་ལུང་པ་ལས་ཚར་དུས་ཙམ་པ་ཚང་མ་སོ་སོའི་རེད། ད་ཚང་མ་སོ་སོའི་མགོ་ཁ་ལ་པ་གོ་རེད་ཡ། གྲོགས་པོ་གྲོགས་མོ་ག་རེ་དང་ག་རེ་ཡོད་ན་སོ་སོའི་འཚོ་བའི་དོན་དག་སོ་སོའི་དེ་བྱེད་དགོས་རེད་མ་གཏོགས། ག་ལ་བར་ག་དུས་ན་རོགས་པ་བྱེད་མཁན་དང་ག་དུས་ན་གཅིག་གི་མི་གཞན་པ་གཅིག་ལ་རེ་བ་རྒྱག་ས་ཅིག་ཆགས་བསྡད་ཡོད་མ་རེད། དེ་བྱེད་དུས་རྣམ་པ་ཚོ་གི་ཡ། སུ་དང་སུ་གསར་པ་ལེན་མཁན་སུ་དང་སུ་ཡིན་ན་སོ་སོའི་མགྲོན་པོ་བྱས་ཕར་ཚུར་ངོ་ཚ་དགོས་ཡ་ཡོད་མ་རེད། སྐད་ཡིན་ན་ནོར་ན་གལ་ཡོད་མ་རེད། ང་ཚོ་སྐད་གཉིས་པ་སྦྱང་དགོས་ར། ང་ཚོ་བོད་སྐད་མ་ཤེས་ན་དྲང་པོ་བཤད་ན་བོད་སྐད་མ་ཤེས་ན། ང་རང་ཚོ་ངོ་ཚ་དགོས་རེད། དྲང་པོ་བཤད་ན་མ་རེད། བོད་ཡིག་མ་ཤེས་ན་ང་རང་ཚོ་གི་ཆུང་ཆུང་ག་ཞིག་ད་དཔེར་ན་ང་སུ་འདྲ་ཅིག་ལོ་ཚད་ཅིག་བོད་ཡིག་མ་ཤེས་ན་གཙོ་བོ་ཕ་མས་སོ་སོའི་ཕ་མ་ར་ལ་རག་ལས་གི་ལ་མོ་སོ་སོའི་ཚ་ལོ་ཅིག་ས་ཁུལ་ར་ལ་རག་ལས་གི་རེད། སློབ་གྲྭ་འགྲོ་མ་འགྲོ་ལ་རག་ལས་གི་རེད། ཨ་ནི་དེ་འདྲ་ཡིན་ཙང་ངོ་ཚ་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་མ་རེད། གནས་སྟངས་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ཅིག་ཁྱོད་རང་བོད་ཡིག་མ་ཤེས་པའི་ཆ་ཞིག་བོད་སྐད་མ་ཤེས་ན་དངོས་གནས་ངོ་ཚ་དགོས་རེད། ག་ཅི་ལབ་ན་ང་ཚོ་བོད་པ་རེད་བ། སྐད་གཞན་པ་ཁྱོད་རང་དབྱིན་ཇི་ཧྥ་རན་ཆི་ག་རེ་མ་ཤེས་ན་ཧང་སང་གི་ཡོད་མ་རེད། དེ་བྱེད་དུས་ཁ་བཟང་པོ་བྱེད། ཨ་ནི་ཉི་མ་གཅིག་ལ་ཚིག་གཅིག་མ་གཏོགས་མ་ཤེས་ན་ཅིག་རྒྱག་ཡ་ཅིག་ཡོད་ར། དེ་བྱས་པ་ཡིན་ན་སོ་སོའི་རང་བཞིན་གྱི་ག་ལབ་རེད། རློམ་པ་དང་ནི་ག་ལབ་རེད། སྤྱི་ཚོགས་དང་མཚུངས་པའི་རློམ་པ་དང་མི་དང་མཐུན་པའི་འགྲོ་ཅིག་ག་ལབ་ཅིག་གམ་ག་ལ་ཐུ་བ་འགྲོ་དེ་འདྲ་ཆགས་ཀྱི་ཡོད། དེ་བྱེད་དུས་སུའི་ཁྲིད་འདི་ལ་ཏག་ཏག་གི་གཞན་པ་སྤྱང་པོ་ཁྲ་ལ་ནི་ཡང་། གི་མ་ཇི་ལྕགས་པ་རྒྱ་ལ་བ་གི་ཆ་དུ་མ་རག་ཡིན་ན་དེ་ང་རང་བསམ་ཚུལ་འགྲོ་ཡས་སོ་སོའི་ག་རེ་ཡིན་ན་མིན་ན་མགོ་གྲུང་པོ་རོ་བྱེད་དགོས་གལ་ཆེན་པོ་རེད་ཤག་འོ་དེ་འདྲའི་འགྲོ་ཅི་ཡང་ནི་ཞུ་འདོད་བྱུང་སོང་། དེ་ང་རང་བསམ་ཚུལ་ར་ཡིན་ལོ། རྣམ་པ་ཚོ་སྙིང་སྟོབས་ཡག་པོ་འདུག་ཟེར་ན་ཕར་ཚུར་འཇུག་གུ་མ་བྱེད་གནང་རོགས་གནང་། ཨ་ནི་ངེད་ཀྱི་ད་ལྟ་དེ་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རབ་ལབ་འོ་ར། ཨ་ནི་ཚོགས་ཞུགས་གང་མང་མང་གནང་རོགས་གནང་། ད་ག་ནང་བཞིན་ཨ་ནི་ཉི་མ་གང་མང་མང་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་རེས་ཀྱི་ད་ཉིན་ཐོ་གི་ལེ་ཚན་དེ་འདྲ་འགྲོ་ཅི་ཡིན་རོ། རྗེས་ལ་ཡང་ལེ་ཚན་རྗེས་མ་ཡང་ཅིག་ག་ལབ་རེད། སོ་སོ་གི་ཡང་གནས་ཚུལ་གསར་བ་འགྲོ་འགོ་ཚུགས་ཡ་འགྲོ་གསར་བ་འགྲོ་ཡོད་པ་ཡིན་ན་རྣམ་པ་ཚོ་ལ་ཞིག་ཞིག་ཞིག་ཆོག་ཅིག་འོ་འདུག་སེ་ཡ་ཡ་ལོ་སོ། ཐུགས་རྗེ་གནང་ཚེ་རིང་།